ལགས་སོ། ད་དེ་ནས་གཤམ་ལ་ཡ་མུ་མཐུད་ནས་ཞུ་ཡ་ལ་ད་ཐུགས་དཀྲུགས་པ་སྤང་བ་ཟེར་ཡ་དེ་ཡིན་པ་རེད། ཐུགས་དཀྲུགས་པ་སྤང་བ་ཟེར་ཡ་དེ། ཐུགས་དཀྲུགས་པ་སྤང་བ་ཟེར་ཡ་དེ། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི། གོང་དུ་བཤད་པ་ནང་བཞིན་གྱི་ཅིག་བླ་མ་ལ་ཡང་བརྙས་བཅོས་བཤད་པ་དང་ཨ་ནི་སྨད་པ་བྱས་པ་ལ་སོགས་པ་དེ་འདྲའི་གི་ཉེས་པ་ཆེན་པོ། ག་རེ་ཟེར། སྨོད་པ་ཙམ་ལ་ཡང་ཉེས་པ་ཆེན་པོ་འབྱུང་གི་ཡོད་པ་ཡིན་ན། ཨ་ནི་དེ་ལས་ཀྱང་བའི་ཐུ་བ། བླ་མའི་ཐུགས་དཀྲུགས་པ་ཡིན་ན་ཉེས་པ་ཆེན་པོ་ག་འདྲས་འབྱུང་གི་རེད་ལབ་པ་ཡིན་ན། ད་དེ་ཉེས་པ་ཆེན་པོ་ཞེ་དྲག་འབྱུང་གི་རེད། དེ་ཡང་ད་ཚིགས་བཅད་འདི་གི་མར་འགྲེལ་བཤད་རྗེ་ཙོང་ཁ་པ་ཆེན་པོས་འགྲེལ་བཤད་བསྐྱོན་ཡོང་དུས་ཙང་ནས། རང་གི་ཀུན་སྤྱོད་ལ་བརྟེན་ནས་ཨ་ནི་རྡོ་རྗེ་སློབ་དཔོན་གྱི་བའི་ཐུགས་དཀྲུགས་པའམ་ཡང་ན་སེམས་སུན་ཕྱུང་བ་ཟེར་མ་རེད་པས། ད་བའི་ཐུགས་ཕམ་ཆེན་པོ་ཞེ་པོ་བྱུང་བྱས། ད་ག་ཡང་རྡོ་རྗེ་སློབ་དཔོན་འདི་བའི་སྐུ་རླུང་བཞེངས་པའི་བཟོ་འདྲ་མ་ཡིན་པ་བའི་ཐུགས་ཕམ་བྱུང་བྱས་པས། དེ་འདྲ་བྱུང་བ་ཡིན་ན། དེ་འདྲ་ཐུགས་ཕམ་ཡོང་ཡ་དེ་འདྲ་ལས་ཀ་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། གལ་ཏེ་ཨ་ནི་སློབ་མ་དེ་ཨ་ནི་ཁོ་རང་རྨོངས་པ་ཆེ་དྲགས་ནས་དེ་འདྲས་ཀྱི་དེ་ནི་ཉེས་པ་བསགས་པ་ཡིན་ན་ཨ་ནི་དམྱལ་བར་ངེས་པར་འཚེད་པར་འགྱུར། དམྱལ་བ་ལ་བའི་ཨ་ནི་སྲེག་པར་འགྱུར་གྱི་རེད་གསུངས་ཡོད་པ་རེད། ངེས་པར་སྲེག་པར་འགྱུར་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་ལས་དེ་སྟོབས་དང་ལྡན་པ་ཡིན་ཙང་ཨ་ནི་ངེས་པརའམ་ཡང་ན་གདོན་མི་ཟ་བར་འབྲས་བུ་འབྱིན་པར་འགྱུར་གྱི་རེད་ད། བས་ཁོ་ག་རེ་མཐའ་གཅིག་ཏུ་འབྲས་བུ་འབྱིན་གྱི་རེད་མ་གཏོགས་འབྲས་བུ་མི་འབྱིན་པ་སྲིད་ཀྱི་མ་རེད་ཟེར་རོ། དེ་འདྲ་ཅིག་ཡིན་པ་འདྲ། མྱོང་ངེས་ཀྱི་ལས་ཡིན། ད་ཡིན་ན་ཡང་ཁོ་རང་དེ་ལས་བཤགས་པ་བྱས་ཡོད་པ་ཡིན་པ་རེད། བཤགས་པ་བྱས་ནས་སྡིག་པ་མྱོང་ངེས་ཀྱི་ལས་ཡིན་ན་ཡང་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་པ་ཡིན་ན། ཨ་ནི་བརྒྱད་སྟོང་འགྲེལ་ཆེན་ལས་གསུངས་པ་ནང་བཞིན་གྱི་ཨ་ནི་ག་རེ་ཞུ་རེད། སྡིག་པ་འདག་གི་ཡོད་ཅེས་བྱས། ད་ཡང་དེ་འདྲས་ཡོད་རེད་པ། ཁོ་རང་ག་རེ་ཞུ་རེད། ད་པས། དམ་པའི་ཆོས་ཟེར་ཡ་དེ་པས་ཁོ་རང་ཐབས་དང་སྒོ་སྣ་ཚོགས་ཤིག་འདུག་བ། ཁོ་ཉེས་པ་ཆེན་པོ་ཞེ་པོ་ཅིག་བསགས་པ་ཡིན་ནའི་ཡང་དེ་ལ་དངོས་གནས་དྲང་གནས་སོ་སོའི་གི་ད་དེ་ལས་པའི་ཉེས་པ་དེ་ལ་འགྱོད་པ་དང་བཤགས་པ་ཕྱིན་ཆད་པའི་སྡོམ་སེམས་ཡང་དག་པ་བྱས་པས་ན་ཁོ་བཤགས་པ་བྱེད་ཡ་དེ་འདྲ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད། སྤྱིར་བཏང་བླ་མའི་གི་ཐུགས་མཉེས་པ་ཡིན་ན་བླ་མའི་གི་ཐུགས་རྗེ་དང་བྱིན་རླབས་འཇུག་གི་ཡོད་པ། གཞན་དང་མི་འདྲ་བའི་གི་ད་གང་ལྟར་ཐུགས་རྗེ་དང་བྱིན་རླབས་འཇུག་གི་ཡོད་པ། ཐུགས་རྗེ་དང་བྱིན་རླབས་དེ་ཨ་ནི་ཅིག་སངས་རྒྱས་དང་བྱང་སེམས་གཞན་དང་མི་འདྲ་བ་དེ་འདྲའི་གི་ད་ཐུགས་རྗེ་དང་བྱིན་རླབས་འཇུག་གི་ཡོད་པ་དེ། ད་ཁོ་ཡོངས་གྲགས་རུ་ཅིག་རེད་པ། ད་ལྟ་དཔེར་ན་མི་བསྐྱོད་རྡོ་རྗེ་གི་ང་ཚོའི་བདག་བསྐྱེད་མའི་ནང་ལོགས་ལ་ཡང་དགེ་སྡིག་ལུང་མ་བསྟན་གྱི་བྱ་བ་ཅི་བྱས་ཀྱང་མཉེས་པ་ཁོ་ནར་འགྲུབ་པར་གྱུར་ཅིག་མི་མཉེས་པའི་བྱ་བ་སྐད་ཅིག་ཀྱང་མི་འགྲུབ་པར་གྱུར་ཅིག་བྱས་བྱས། འདི་འདྲས་བྱས་བྱས་སྨོན་ལམ་སྐྱོན་གནང་ཡོད་རེད་པ། དེ་འདྲ་ཡིན་དུས་བླ་མའི་གི་ཐུགས་དགྱེས་པ་དང་ཐུགས་མི་དགྱེས་པ་མི་ཡོང་བའི་དོན་དག་ལ་ཡ་ཨ་ནི་གསོལ་བ་སྨོན་ལམ་ཚུན་ཆད་གདབ་དགོས་རེད། གདབ་དགོས་པའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་བླ་མའི་གི་ཐུགས་དགྱེས་པ་ཡིན་ན་ཨ་ནི་ཐུགས་རྗེ་དང་བྱིན་རླབས་འཇུག་ཡག་གི་རྩ་བ་ཚུགས་ཡོང་གི་ཡོད་རེད། བླ་མའི་གི་ཐུགས་མ་དགྱེས་པའམ་ཐུགས་དཀྲུགས་ཤོར་ན་ཨ་ནི་བྱིན་རླབས་དང་དངོས་གྲུབ་གང་ལ་ཡང་ད་ཕལ་ཆེར་རེ་བ་མེད་པ་འདྲ་ཆགས་འགྲོ་གི་ཡོད་རེད། ད་དེ་ཡང་སྤྱིར་བཏང་གི་བླ་མ་དགོངས་པ་ཚོམ་ཡག་དང་བླ་མའི་ཐུགས་དཀྲུགས་པའམ་བླ་མ་ཅིག་ཐུགས་ཕམ་པ་བཟོས་པ་དེ་གཉིས་བར་དུ་ལ་ཏོག་ཙམ་ཁྱད་པར་ཡོད་ས་རེད་བསམ་དྲན་འདུག་ད་དགོངས་པ་ཚོམ་ཡག་ཟེར་ཡག་དེ་ད་ཁོ་མཚམས་མཚམས་ཅིག་ག་རེ་ཞུ། དགོངས་པ་ཚོམ་ཡག་ཟེར་ཡག་དེ་གནས་སྐབས་གནས་སྐབས་ཡང་ང་ཚོའི་ལས་ཀ་བྱེད་སྟངས་ཏོག་ཙམ་མ་འགྲིག་པ་ཡིན་ན་ཡང་དགོངས་པ་ཚོམ་ཡག་བཟོ་འདྲ་དེ་འདྲ་ཡོང་སྲིད་ཀྱི་རེད་པ། དེ་དོན་དག་ཆུང་ཙག་གི་ཐོག་ལ་དཔེར་ན་ཅིག་ཐ་ན་ག་རེ་རེད་པས། ལས་ཀ་བྱེད་སྟངས་ཏོག་ཙམ་མ་འགྲིག་ཅིག་ལག་པའི་འགུལ་སྐྱོད་རྒྱག་སྟངས་ཏོག་ཙམ་མ་འགྲིག་ནས་ཡང་ཁོ་མཚམས་མཚམས་བཀའ་བཀྱོན་གནང་སྲིད་ཀྱི་རེད། ཨ་ནི་སྐུ་རླུང་བཞེངས་སྲིད་ཀྱི་རེད། ཡིན་ན་ཡང་ཐུགས་ཕམ་བཟོ་ཡ་ཟེར་ཡ་དེ་ག་རེ་ཟེར་ན། བསམ་སྦྱོར་པའི་གཞི་རྩ་ནས་ཕྱིན་ཅི་ལོག་ཏུ་ཕྱིན་ནས་ཨ་ནི་དེ་གི་པའི་བླ་མའི་གི་པའི་ཐུགས་རྦད་དེ་ག་རེ་ཞུ་ཡ་ཅིག་ཕམ་དགོས་ཡ་ཟེར་ན་འདྲ་འདུག་པས། སུན་ཕྱིན་སུན་ཕྱུང་ནས་དེ་འདྲས་བྱས་པ་ཡིན་ན་ད་དེ་ཉེས་པ་ཆེ་གི་རེད། བྱས་ཙང་སྐབས་འདི་ལ་ཐུགས་དཀྲུགས་པ་ཟེར་ཡ་དེ་གཙོ་བོ་བླ་མའི་གི་པའི་ཐུགས་དགོངས་པའི་ཐུགས་ཕམ་པ་ཟེར་ན་འདྲ་འདུག་དེ་འདྲས་ཀྱི་པའི་བྱས་དེ་ལ་ཡང་དགོངས་པ་བཞེས་ཀྱི་ཡོད་པ་ཡིན་ས་རེད། ད་འདི་ནས་འདི་ལ་ཡང་ཞོར་འཕྲོས་ཙམ་ལ་ཡང་ད་ལྟ་འདི་དམྱལ་བ་མནར་མེད་ཟེར་ཡག་སྐད་ཆ་ཅིག་ཡོང་གི་འདུག་བ། དམྱལ་བ་ཟེར་ཡག་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་བྱས་ཙང་དམྱལ་བ་མནར་མེད་ཟེར་ཡག་དེ་སྤྱིར་བཏང་དམྱལ་བ་མནར་མེད་ཟེར་ཡག་དེ་མདོ་དང་སྔགས་གཉིས་ཀའི་ནང་ལོགས་ནས་ད་འབྱུང་བསྡད་ཡག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་མདོ་གི་ནང་ལོགས་ལ་ཡང་ཚ་དམྱལ་བརྒྱད་གསུངས་པའི་ནང་ལོགས་ལ་ཡང་ཨ་ནི་མཐའ་མ་དེ་ལ་ཡང་མནར་མེད་དེ་བགྲངས་ཡོད་རེད་བ། བྱས་ཙང་མནར་མེད་དེ་ཚ་དམྱལ་བརྒྱད་ཀྱི་ད་བྱེ་བྲག་འདྲ་པོ་ཆགས་བསྡད་ཡོད་རེད། ད་ཡང་དུས་འཁོར་ལ་སོགས་པའི་ནང་ལོགས་ལ་ཡང་དམྱལ་བ་ཆེན་པོ་བརྒྱད་ཟེར་ཡག་གསུངས་འདུག་བ། དམྱལ་བ་ཆེན་པོ་བརྒྱད་ཟེར་ཡག་དེའི་ནང་ལོགས་ལ་ཡང་མནར་མེད་བགྲངས་ཡོད་མ་རེད། ད་ག་ནང་བཞིན་གྱི་སྔགས་ཀྱི་ནང་ལོགས་ལ་རྡོ་རྗེའི་དམྱལ་བ་ཟེར་ཡག་ཅིག་ཐ་སྙད་ཅིག་མང་པོ་ཡོང་བསྡད་ཀྱི་འདུག་བ། ཡིན་ན་རྡོ་རྗེའི་དམྱལ་བ་ཟེར་ཡག་དེ་དུས་འཁོར་ནས་གསུངས་པའི་དམྱལ་བ་བརྒྱད་ཀྱི་ནང་ཚན་ལ་ཡང་ཕལ་ཆེར་རྡོ་རྗེའི་དམྱལ་བ་ཟེར་ཡག་ཅིག་ཁོ་རང་ཚིག་ཁོ་རང་ཐ་སྙད་ཁོ་རང་དངོས་སུ་ཐོན་གྱི་མེད་པ་འདྲ། དེ་འདྲ་ཡིན་དུས་ཙང་ནི་ད་རྡོ་རྗེའི་དམྱལ་བ་ཟེར་ཡག་དེ་ཨ་ནི་གསང་སྔགས་ཀྱི་དབང་དུ་བྱས་པ་ཡིན་ན་དམྱལ་བ་སྤྱིའི་མིང་རེད་བྱས་བྱས་ཀརྨ་འཕྲིན་ལས་པ་ལ་སོགས་པ་དེ་འདྲས་ཀྱི་མཁས་པ་ཁ་ཤས་ཀྱིས་དེ་འདྲས་གསུངས་འདུག་བ། ཡང་ཁ་ཤས་མཁས་པ་ཁ་ཤས་ག་རེ་གསུང་གི་ཡོད་རེད་ཟེར་ན་རྡོ་རྗེའི་དམྱལ་བ་ཟེར་ཡག་དེ་ཨ་ནི་ད་ལྟ་དུས་འཁོར་ལ་སོགས་པ་ནས་དམྱལ་བ་བརྒྱད་གསུངས་པའི་ནང་གི་ཐ་མ་རྡོ་རྗེའི་ཁབ་རྩེའི་དམྱལ་བ་ཟེར་ཡག་དེ་རེད་ཟེར་བྱས་དེ་འདྲའི་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་འོ་ན་མནར་མེད་དང་རྡོ་རྗེའི་དམྱལ་བ་གཉིས་གཅིག་པ་རེད་དང་ཁ་ཁ་རེད་ལབ་པ་ཡིན་ན་ད་དེ་ལ་ཡང་ཅིག་བཞེད་ཚུལ་མི་འདྲ་བ་ཁ་ཤས་ཤིག་ཡོང་བསྡད་ཀྱི་ཡོད་ས་རེད། བཀའ་གདམས་པ་ཕལ་ཆེ་བ་དང་ད་ག་ནང་བཞིན་འབྲི་གུང་དགོངས་གཅིག་ལ་སོགས་པ་ནང་ལོགས་ནས་ཨ་ནི་ད་རྡོ་རྗེའི་དམྱལ་བ་དང་དམྱལ་བ་མནར་མེད་གཅིག་པ་རེད་གསུང་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ཡང་མཁས་པ་ཁ་ཤས་ཀྱིས་རྡོ་རྗེའི་དམྱལ་བ་ཟེར་ཡག་དེ་ཨ་ནི་མནར་མེད་ལས་པའི་སྡུག་བསྔལ་ཆེ་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དམྱལ་བ་མནར་མེད་དང་རྡོ་རྗེའི་དམྱལ་བ་ཁ་ཁ་རེད་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ན་དེ་དེ་རིང་དུས་ཚོད་ཞེ་དྲག་མེད་པ་ཡིན། འདི་ཚོའི་སྐོར་འགྲེལ་བཤད་ཞེ་དྲག་ཞུ་མ་དགོས་པ་བྱས། ད་ཡིན་ན་ཡང་། ང་ཚོའི་སྐབས་འདི་ལ་ཡང་ཅིག་བླ་མ་ཟེར་ཡ་དེ་ཡང་གང་ལྟར་སྔ་ཕྱི་བར་གསུམ་ཚང་མ་ལོག་ལ་ཡང་བླ་མ་མཚན་ལྡན་ཡིན་པ་གཞི་བཞག་བྱེད་ཀྱི་ཡོད་རེད། ད་མ་གཏོགས་ཅིག་བླ་མ་ཟེར་བྱས་མིང་བཏགས་པ་ཙམ་ཞིག་གིས་ཨ་ནི་བླ་མ་ཆགས་ཀྱི་ཡོད་མ་རེད། བླ་མ་མཚན་ལྡན་ཡིན་པ་གཞི་བཞག་བྱེད། བླ་མ་མཚན་ལྡན་དེ་གིས་གང་གསུངས་ན་ཡང་ཨ་ནི་བླ་མ་མཚན་ལྡན་ཅིག་ཡིན་པའི་གཞུག་གུ་ལ་ཡང་ཁོང་གིས་ག་རེ་གསུངས་པ་ཡིན་ན་ཡང་ང་ཚོ་ལ་ཕན་ཐོགས་པ་ཅིག་མ་གཏོགས་ཅིག་གིས་ཕལ་ཆེར་གསུང་མི་སྲིད་པ་ལྟ་བུ་ཅིག་རེད་པ། ད་ཁ་སང་ཞུས་པ་ནང་བཞིན་པའི་ག་རེ་ཞུ་ར་ད། སྙིང་རྗེ་ཆེན་པོ་ཡོད་པ་ཅིག་དགོས་ཀྱི་རེད། བླ་མ་མཚན་ལྡན་ཅིག་ཡིན་པའི་གཞུག་གུ་ལ་ཡ་བས་སྙིང་རྗེ་ཆེན་པོ་མེད་པ་ཅིག་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་ཨ་ནི་བླ་མ་མཚན་ལྡན་གྱི་པའི་མཚན་ཉིད་ཀྱི་ནང་ལོགས་ནས་པའི་མེད་དུ་མི་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྙིང་རྗེ་ཆེན་པོ་ཡོད་པའི་གཞུག་གུ་ལ་ཡ་ཨ་ནི་ང་ཚོ་ལ་ཕན་པའི་བཀའ་མོལ་མ་གཏོགས་པའི་གི་ང་ཚོ་ལ་ཡང་གནོད་པའི་གི་ཨ་ནི་བཀའ་མོལ་ཨང་དེ་འདྲ་ཅིག་གསུང་སྲིད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་བླ་མའི་གི་ཐུགས་དཀྲུགས་པ་ཟེར་ཡ་དེ་ཡང་གོ་བ་ག་འདྲ་ཞིག་ལེན་དགོས་འདུག་ཟེར་ན། ད་ག་སེ་བླ་མ་ཁོ་རང་གི་འདོད་པ་དང་མ་མཐུན་པ་ཙམ་མ་ཡིན་པ། ཨ་ནི་ང་ཚོའི་གི་ཆོས་དང་འགལ་བའམ་རྟེན་འབྲེལ་ལོག་པའི་བྱ་བ་ཅིག་བྱས་པ་ཡིན་དུས་ཙང་ནས་ཨ་ནི་བླ་མའི་ཐུགས་དགོངས་དཀྲུགས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བླ་མའི་ཐུགས་དགོངས་དཀྲུགས་མ་དཀྲུགས་ཟེར་ཡ་དེ་བླ་མ་ཁོ་རང་གི་དོན་དག་འགྲུབ་མ་འགྲུབ་དང་བླ་མ་ཁོ་རང་གི་ཨ་ནི་སེམས་ལ་བབ་མ་བབ་ཟེར་ཡ་དེ་གཙོ་བོ་མ་ཡིན་པ། བླ་མ་མཚན་ལྡན་ཅིག་ཡིན་པའི་གཞུག་གུ་ལ་ཡ་བླ་མ་ཐུགས་འཁྲུགས་པའམ་བླ་མ་ཐུགས་ཕམ་པ་ཟེར་ཡ་དེ་གཙོ་བོ་ད་ང་རང་ཚོ་གི་ཨ་ནི་འདི་ཕྱིའི་གི་བདེན་དོན་སྒྲུབ་ཡག་ཡང་ན་བསྟན་པ་དང་འགྲོ་བའི་དོན་སྒྲུབ་ཡག་དེ་འདྲས་ཀྱི་ཐོག་ལ་ཡ་ང་ཚོས་འཐུས་ཤོར་ཕྱིན་པ། ཡང་དེ་འདྲས་ཀྱི་ཐོག་ལ་ང་ཚོས་ནོར་འཁྲུལ་ཕྱིན་པ། དེ་འདྲས་ལ་བརྟེན་ནས་ཨ་ནི་ཐུགས་དགོངས་འཁྲུགས་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། སྐབས་འདི་ལ་ཡང་བླ་མ་50་པའི་ནང་ལོགས་ནས། བླ་མའི་གི་བསྙེན་བཀུར་བླ་མ་ལ་བསྙེན་བཀུར་བྱེད་ཡག་དང་དམ་ཚིག་སྲུང་ཡག་ལ་སོགས་པ་གང་གསུངས་པ་དེ་དག་ཐམས་ཅད་བླ་སློབ་ཕན་ཚུན་བརྟག་དཔྱད་བྱས་ཟིན་པ་དང་། བླ་སློབ་མཚན་ལྡན་མཚན་ཉིད་དང་ལྡན་པ་ཁོ་ན་ལ་དགོངས་ནས་གསུངས་པ་ཡིན་པ་འདི་དག་གསལ་པོ་ཞིག་ཆགས་བསྡད་ཡོད་རེད་བ། གསང་སྔགས་དང་ཡིན་དང་ཡིན་ཐེག་པ་ཆེན་པོའི་གི་མདོ་ཡི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་ལུས་ངག་ཡིད་གསུམ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་ཕུལ་ནས་ཕུལ་ཡག་ལུས་འབུལ་བ་ཟེར་དེ་ཡོང་བསྡད་ཀྱི་ཡོད་པ། ལུས་ངག་ཡིད་གསུམ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་ཕུལ་བྱས་ནས། ཨ་ནི་ལུས་ངག་ཡིད་གསུམ་གྱི་མི་དགེ་བ་སྤོང་ཡག་དང་། ལུས་ངག་ཡིད་གསུམ་སེམས་ཅན་ལ་བཏང་ནས། ཨ་ནི་སེམས་ཅན་གྱི་དོན་བྱེད་ཡག་གི་དེ་འདྲས་ཀྱི་བཀའ་མོལ་དེ་འདྲས་ཡོང་བསྡད་ཀྱི་ཡོད་པ། ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་པའི་དོན་དང་ལྡན་པ་ཅིག་བྱེད་དགོས་འདུག་དོན་དང་ལྡན་པ་བྱེད་སྟངས་དེ་ང་རང་གིས་ཡག་པོ་ཧ་གོ་མི་འདུག་བྱས་ཙང་ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་དེ་དོན་དང་ལྡན་པ་བྱེད་ཤེས་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡག་པ་ཕུལ་བྱས་ནས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཨ་ནི་ཐུགས་ལ་དགོངས་པ་ནང་བཞིན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཛད་པ་ནང་བཞིན་ཅིག་བྱས་བྱས། ཨ་ནི་སེམས་ཅན་གྱི་དོན་བྱེད་ཀྱི་ཡིན་བྱས་བྱས། ད་དེ་འདྲའི་གི་ད་ག་རེ་ཞུ། ད་ལུས་ངག་ཡིད་གསུམ་ཕུལ་བ་ཟེར་ན་འདྲ། ང་ཚོ་ཕལ་སྐད་ལ་མགོ་འབུལ་ལུས་འབུལ་བྱས་ཟེར་ཆོག་ར། ད་དེ་འདྲས་བྱས་ཁོ་ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་ནང་ནས་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་གསང་སྔགས་ཀྱི་ནང་ལོགས་ནས་ཨ་ནི་ལུས་ངག་ཡིད་གསུམ་ཀ་བླ་མ་ལ་ཕུལ། བླ་མའི་ཅི་གསུང་བཀའ་སྒྲུབ་ཞུས་ཟེར། དེ་གཉིས་གོ་བ་གཅིག་པ་ལ་བབས་ཀྱི་འདུག་བ། བླ་མ་མཚན་ལྡན་ཅིག་ཡིན་པའི་གཞུག་གུ་ལ་ཡ། ཨ་ནི་ཁོ་རང་བླ་མ་དེ་གིས་བཀའ་ག་འདྲ་ཞིག་གནང་བ་ཡིན་ན་ཡང་ཆོས་དང་མཐུན་པའི་བཀའ་ཤ་སྟག་གནང་གི་རེད། སྒྲུབ་པ་ཉམས་ལེན་ལ་སྦྱར་བའི་བཀའ་ཤ་སྟག་གནང་གི་རེད། དེ་ནང་བཞིན་གྱི་ང་ཚོས་སྒྲུབ་ཐུབ་པ་ཡིན་ན། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ག་རེ་གོ་འཕང་སྒྲུབ་ཡག་ལ་ཚེགས་མེད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ང་ཚོས་ཅིག་བླ་མའི་ཅི་གསུང་བཀའ་སྒྲུབ་ཞུ་ཟེར་ཡག་གི་གནད་འགག་དང་དེ་ཚོ་ཚང་མ་ལ་ང་ཚོས་མཁྱེན་དགོས་འདུག་བ། ད་སྐབས་འདི་ལ་ཡང་བླ་མའི་ཐུགས་དགོངས་དཀྲུག་མ་དཀྲུག་ཟེར་ཡག་གི་སྐད་ཆ་དེ་བཤད་ཡོང་དུས་ཙང་ནས། ད་ང་ཚོ་ཅིག་བསམ་བློ་མི་གཏོང་ཀ་མེད་ཀྱི་གནས་ཚུལ་གཅིག་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། རྒྱལ་དབང་རིག་པའི་རྡོ་རྗེ་དགོངས་པ་རྫོགས་པའི་རྗེས་ལ་ཡང་ང་ཚོ་ཀམ་ཚང་ནང་ལོགས་ལ་གནས་ཚུལ་ཐབས་སྡུག་པོ་མང་པོ་ཅིག་བྱུང་ཡོད་རེད་པ། དེ་ཡང་རྒྱལ་དབང་རིག་པའི་རྡོ་རྗེ་ཨ་ནི་རུམ་བཏེག་ནས་ཞལ་མ་གྱེས་གོང་ལ་ཡང་། ཕར་ཨ་རི་ལ་ཡང་ཕར་མ་ཕེབས་གོང་ལ་ཡང་། ད་ཧོང་ཀོང་ཕེབས་མ་རེད་པས། ཧོང་ཀོང་ནས་ཨ་རི་ལ་ཕེབས་མ་རེད་པས། བྱས་ནས་གང་ལྟར་རུམ་བཏེག་ནས་ཞལ་མ་གྱེས་གོང་ལ་ཡང་། ཨ་ནི་ད་ཚང་མ་ལོ་ལ་ཡང་ཁྱེད་རང་ཚོ་འཆམ་པོ་བྱས། ཨ་ནི་བས་བྱ་སྤུ་ནུའི་ནང་བཞིན་བྱས་ནས་གཅིག་འོག་གཅིག་ལ་འདུས་བྱས་ནས་འཆམ་པོ་བྱེད། ཡག་པོ་བྱས་ནས་སྡོད། ཡག་པོ་བྱས་ནས་བསྡད་པ་ཡིན་ན་ཨ་ནི་སུ་གཅིག་གིས་བས་ཨ་ནི་བསྟན་པ་འདི་བས་ག་རེ་ཞུ་ཅིག་སུ་གཅིག་གིས་གནོད་པ་བྱེད་ཐུབ་ཀྱི་མ་རེད། སྡིག་པ་ཁུར་གསུངས་ནས་ཨ་ནི་བས་དབུ་སྙུང་བཞེས་ནས་གསུངས་པ་རེད། ད་དེ་འདྲས་ཀྱི་བས་ཞལ་ཆེམས་འདྲ་མ་སོང་ན་བཞག་གནང་འདུག་བ། ད་ཡིན་ན་ཡང་ཞལ་ཆེམས་དེ་དངོས་གནས་དྲང་གནས་དེ་གསུངས་པ་ནང་བཞིན་ཅིག་ལག་ལེན་ད་ང་ཚོས་བསྟར་ཐུབ་ཡོད་མ་རེད་པ། དེ་ཡང་རྒྱལ་དབང་རིག་པའི་རྡོ་རྗེ་ད་ཞིང་གཤེགས་ཚར་བའི་རྗེས་ཀྱི་སྐད་ཆ་གཅིག་པོ་རེད་མི་འདུག་ཞིང་མ་གཤེགས་པའི་གོང་ནས་ཏོག་ཙམ་མ་མཐུན་པའི་རྣམ་པ་རེ་བ་ཅིག་ཡོད་དེ་ཡོད་ས་རེད་པ། ཡིན་ན་ཡང་ད་ཁོང་ཞལ་བཞུགས་བསྡད་པའི་སྐབས་ལ་ཁོང་ཞལ་བཞུགས་པ་ཙམ་གྱིས་སྐུ་གཟི་བརྗིད་ཀྱིས་བས་ཟིལ་གྱིས་ནོན་ནས་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཅིག་བསམ་སྦྱོར་ངན་པ་འཆང་མཁན་དེ་ཚོ་འཕག་འཚག་ཞེ་དྲག་རྒྱག་ས་རག་ཡོད་མ་རེད་པ། ད་ཞིང་ལ་གཤེགས་ཚར་དུས་ཙང་ནས། དེ་ནས་ག་རེ་ཞུ་རེད་ད། ད་ང་ཚོ་ལ་བས་གོ་སྐབས་རང་ཅིག་རག་སོང་བསམ་ནས། ཨ་ནི་ད་གང་ག་ལོ་བས་འཕག་འཚག་རྒྱབ་ཡོང་རེད་པ། ད་དངོས་གནས་བྱས་པ་ཡིན་ན། འཇིག་རྟེན་ཕལ་པ་ང་ཚོ་དང་འདྲ་གི་མ་རེད། བླ་མ་སངས་རྒྱས་ད་ཁོང་འདྲ་བ་ཅིག་ཞིང་གཞན་དུ་གཤེགས་པ་ཡིན་ན་ཡང་། ཨ་ནི་ཁོ་ཞིང་ཁམས་གཞན་ནས་ང་ཚོ་ལ་བས་ཐུགས་རྗེའི་སྤྱན་གྱིས་གཟིགས་ཀྱི་ཡོད་པ་ཅིག་གི་ཡིད་ཆེས་ང་ཚོས་བྱེད་བསྡད་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཁོ་གཞན་སྐུ་གཟུགས་དེ་བཞུགས་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཁོ་རང་ཐུགས་རྗེའི་སྤྱན་གྱིས་བས་གཟིགས་ཏེ་ཡོད་བསམ་ནས་བས་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཞལ་བཞུགས་དུས་ནང་བཞིན་ང་ཚོ་ཚང་མས་བས་ད་དུང་བས་གཟབ་གཟབ་བྱས་ནས་བསྡད་དགོས་ཡ་ཅིག་རེད་པ། ཡིན་ནའི་ད་གཟབ་གཟབ་བྱེད་རྒྱུ་ཕར་བཞག་རེད་པ། ད་མགོ་ནས་མནན་མཁན་ནི་མེད། ང་རང་ག་རེ་བྱེད་ཆེད་ཡིན་བསམ་ནས་བས་འཁྲུག་པ་རྒྱག་ཡག་འགོ་བཙུགས་བྱས། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་བླ་མ་དང་གདན་ས་ཁ་ཕྱོགས་གཉིས་སུ་གྱེས། ཨ་ནི་བརྒྱུད་པ་ཁོ་རང་དུམ་བུ་གཉིས་ལ་འཐོར། འཛམ་བུ་གླིང་གི་ཐོག་ལ་བས་མིང་གྲགས་ངན་པ་བཟོས། བསྟན་པ་སྤྱི་དང་བྱེ་བྲག་ལ་གནོད་པ་མང་པོ་བཟོས་ནས། ད་དུང་ང་ཚོའི་བསམ་བློའི་ནང་ག་རེ་དྲན་བསྡད་ཡོད་ཟེར་ན། ད་ངས་བླ་མའི་ཆེད་དུ་བྱེད་ཀྱི་ཡོད། བསྟན་པའི་ཆེད་དུ་བྱེད་ཀྱི་ཡོད་ཅེས་བསམ་བསྡད་ཡོད་རེད་པ། ད་དེ་བསམ་བསྡད་ཡ་དེ་རང་མགོ་རང་གིས་སྐོར་ཡག་གི་གནས་སྟངས་ཅིག་རེད་མ་གཏོགས་གཞན་ཡོད་མ་རེད། དོན་དངོས་ལ་ཡང་ བླ་མ་དང་བསྟན་པའི་ཆེད་དུ་ང་ཚོས་དེ་ལས་སྡུག་པ་ཅིག་བྱེད་ཡ་མེད་པ་ཅིག་ང་ཚོས་བྱས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན་ཀམ་ཚང་བཀའ་བརྒྱུད་ད་དཔལ་ལྡན་དུས་གསུམ་མཁྱེན་པའི་གི་སྲོལ་བཏོད་ནས་བཟུང་སྟེ་ད་ལྟ་བར་ད་ཕལ་ཆེར་ལོ་ངོ་900་ལྷག་ཙམ་འགྲོ་གི་ཡོད་རེད། དེའི་གི་ལོ་རྒྱུས་ཀྱི་ནང་ལ་སྔར་བྱུང་མྱོང་མེད་པའི་ལོ་རྒྱུས་ཀྱི་ནག་ཐིག་ཆེན་པོ་ཅིག་ཨ་ནི་ང་ཚོས་བཟོ་ཐུབ་པ་རེ་བྱུང་ཡིན་པ་རེད། ད་དེ་འདྲ་བའི་གི་གནས་སྟངས་ངན་པ་དེ་འདྲ་ཅིག་ཡོང་ཡ་དེ་སུའི་ནོར་འཁྲུལ་རེད། སུའི་སྐྱོན་རེད་ཅེས་བྱས་ལབ་པ་ཡིན་ན། ཨ་ནི་སྐབས་དེ་དུས་ཙང་ནས་ང་ཚོའི་གི་མཛུ་གུ་དེ་ཕྱི་ལ་བཙུགས་ཡ་ཡོད་མ་རེད། མཛུ་གུ་དེ་མི་གཞན་དག་ལ་བཙུགས་ཡ་ཡོད། མཛུ་གུ་དེ་ནང་ལ་ཡང་བཙུགས་བྱས། མཛུ་གུ་དེ་སོ་སོ་ལ་ཡང་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་མ་གཏོགས་ཅིག་ངས་ནོར་མེད། ང་བདེན་པ་ཡིན། ནོར་འཁྲུལ་ཚང་མ་ཁོ་ཚོས་བཟོས་པ་རེད་བྱས་བྱས་པའི་མཛུ་གུ་དེ་པའི་ཕྱི་ལོགས་རྐྱང་རྐྱང་བཙུགས། མི་གཞན་དག་རྐྱང་རྐྱང་ལ་བཙུགས་བསྡད་པ་ཡིན་ན། ཨ་ནི་རང་སྐྱོན་རང་གིས་མཐོང་ཡག་གི་དུས་ཚོད་ཅིག་རྩ་བ་ཉིད་ནས་ཚེ་གི་མ་རེད། དེ་ཡང་དགེ་བའི་བཤེས་གཉེན་ཆེན་པོ་གླང་ཐང་པས་ག་རེ་གསུངས་ཡོད་རེད་ཟེར་ན། ད་ངའི་གི་ཅི་འདྲ་བའི་གི་པོ་ཏི་ཟབ་མོ་ཆོས་ཟབ་མོ་ག་འདྲས་ཅིག་ཀློག་པ་ཡིན་ན་ཡང་པའི་ཞལ་ཕྱེ་ནས་བལྟས་པ་ཡིན་ན་ཡང་དེ་ཐམས་ཅད་ཀྱི་ནང་ལོགས་ལ་ཨ་ནི་སྐྱོན་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་ཇོ་བོ་སེམས་ཅན་གྱི་ཡིན། ད་དེ་གནད་འགག་དེ་ལ་བལྟས་ནས་ཁེ་དང་རྒྱལ་ཁ་ཐམས་ཅད་གཞན་ལ་སྦྱིན་དགོས་ཀྱི་འདུག་གྱོང་དང་བུབ་ཁ་ཐམས་ཅད་རང་གིས་ལེན་དགོས་ཀྱི་འདུག་བསམ་བསམ་ཅིག་མ་གཏོགས་པའི་གཞན་དག་གོ་རྒྱུ་གཅིག་ག་རྙེད་མ་སོང་བྱས་བྱས་གསུངས་འདུག་བ། འོ་དེ་གསུངས་པ་ནང་བཞིན་ཅིག་བྱས་ནས་གཙོ་བོ་ཁ་ནང་དུ་ཚུར་བསྐོར་བྱས། སོ་སོ་རང་ཉིད་ཀྱི་ནོར་འཁྲུལ་ག་རེ་ཤོར་འདུག་འཐུས་ཤོར་ག་རེ་ཕྱིན་འདུག་རེད་བ། སོ་སོ་གི་མ་འདང་པ་ག་རེ་འདུག་དེ་ལྟ་ཡ་དེ་གལ་ཆེན་པོ་རེད་བསམ་དྲན་འདུག་མདོར་ན་ང་རང་ཚོ་ཀམ་ཚང་གི་གནས་སྟངས་འདི་ཕྱི་མིས་བལྟས་ནའང་འདྲ། ཡང་ན་གྲུབ་མཐའ་གཞན་གྱིས་བལྟས་ན་ཡང་འདྲ། སུས་བལྟས་པ་ཡིན་ན་ཡང་ད་ཀམ་ཚང་ནོར་འཁྲུལ་ཤོར་ནས་བསྡད་ཡོད་རེད། རྒྱལ་བ་ཡབ་སྲས་འཆམ་གྱི་ཡོད་མ་རེད་ཟེར་ཡ་ཅིག་མ་གཏོགས་ནོར་འཁྲུལ་ངོ་མ་དེ་སུས་བཟོས་པ་ཡིན། བདེན་རྫུན་ག་རེ་ཡིན་དེ་ཞེ་དྲག་མི་ཚོས་ལྟ་རོགས་བྱེད་ཀྱི་མ་རེད་བ། ཕྱི་ལོགས་ཀྱི་མི་ཚོས་ཟེར་བ་དང་ཕྱི་ལོགས་ཀྱི་མི་ཚོས་དེ་ལྟ་གི་མ་རེད་བ། འཛམ་བུ་གླིང་པ་དེ་ཚོས་ཀྱི་བདེན་པ་སུ་ཡིན་རྫུན་མ་སུ་ཡིན་ཞེ་དྲག་ལྟ་ལོང་ཡོད་མ་རེད། ཁོ་རང་མགོ་ཡང་ཚོས་ཀྱི་མ་རེད། ད་བས་ཀམ་ཚང་འཁྲུག་དེ་ཤ་རྒྱལ་བ་ཡབ་སྲས་འཆམ་གྱི་མི་འདུག་ཟེར་ཡ་སྐད་ཆ་ཅིག་ཁོ་འཛམ་བུ་གླིང་ནས་ཁྱབ་ནས་འགྲོ་གི་རེད་བ། ད་ཐ་ན་རྙོག་དྲ་དེའི་ནང་ལོགས་ལ་བས་དངོས་སུ་ཞུགས་མྱོང་མེད་མཁན། ད་ནང་བཞིན་གྱི་སུས་ག་རེ་བཤད་ཡོད་སུས་ག་རེ་བྱས་ཡོད་པའི་གསལ་པོ་མཐོང་མྱོང་མེད་མཁན་གྱི་མི་ཉེས་མེད་དེ་ཚོ་ཡིན་ན་ཡང་རྙོག་དྲ་དེའི་རྐྱེན་གྱིས་ད་ནག་པོ་ཆགས་བྱས། ཨ་ནི་གང་ག་ལོག་པའི་ཅིག་ག་རེ་ཞུ་རེད། ད་རང་གཞན་རོགས་གསུམ་ཚང་མ་ལོག་ཨ་ནི་བས་གང་ག་ལོག་པའི་ཅིག་ག་རེ་ཞུ་རེད། དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད་བ། དེ་རིང་མཚམས་མཚམས་ངས་དྲན་གྱི་འདུག་ང་ཚོ་གླིང་གེ་སར་རྒྱལ་པོའི་སྒྲུང་གི་ནང་ལོགས་ལ་ཡང་ཤན་འདན་ནང་འཁྲུག་ཟེར་ཡ་ཅིག་བྱུང་ཡོད་རེད། ཤན་པ་ཟེར་ཡ་དེ་ཧོར་གྱི་ཁོ་དམག་དཔོན་ཆེན་པོ་ཅིག་རེད་པ། དམག་དཔོན་བྱས། ཨ་ནི་ཕྱིས་སུ་གེ་སར་རྒྱལ་པོ་ལ་ཡ་བའི་མགོ་བཏགས། མགོ་བཏགས་ནས་ཨ་ནི་གེ་སར་གྱིས་ཁོང་ད་གླིང་གི་བློན་པོའི་གྲས་ལ་ཡ་བཞག་གནང་ཡ་བྱས་པ་རེད། ཡིན་ན་ཡང་ད་དེ་ལ་ཡང་འདན་མ། ཚ་ཞང་འདན་མ་བྱང་ཁྲ་གིས་ཨ་ནི་བའི་དགག་པ་བརྒྱབ། འགྲིག་གི་མ་རེད་དེ། ཁོ་ཤན་པ་ཁོ་ཨ་ནི་རྒྱ་ཚ་མེད་པ་བཟོ་མཁན་དེ་ཁོ་ཤན་པ་ཁོ་རེད། དེ་འདྲ་ཡིན་དུས་ཙང་ཁོ་ཨ་ནི་གླིང་དཀར་པོའི་གི་ནང་བློན་གྱི་གྲས་ལ་བཞག་ཡོང་ན་ང་དང་རྩ་བ་ཉིད་ནས་འགྲིག་ཐབས་མེད་བྱས་བྱས་ཨ་ནི་བའི་འཁྲུག་པ་ཤོར། འཁྲུག་པ་ཤོར་ནས་བའི་ཐ་མ་ཐ་མ་རེད་དུས་ཙང་ཨ་ནི་ཕལ་ཆེར་བློན་འདན་མས་ཀྱི་བའི་གེ་སར་རྒྱལ་པོ་ལ་བའི་ཅིག་ག་རེ་ཞུ་ཚེ་གྲོགས་ཚེ་གྲོགས་བྱས་ནས་ད་དཀའ་ངལ་ཆེན་པོ་བྱུང་། སྐབས་དེ་དུས་ཙང་ནས་ད་ཐ་མ་ཐ་མར་དུ་འུ་རུ་ཐུག་བྱས་ག་རེ་བྱུང་བ་རེད་ཟེར་ན། ཨ་ནི་རྒྱ་ཚ་ཞལ་དཀར་དེ་ལྷ་བབས་བྱུང་བ་རེད། ལྷ་ནས་མར་བབས་བྱས་ཁོང་ལྷ་ལ་ཡ་ཨ་ནི་ལྷ་ཡི་སྲས་བྱས་ནས་བཞུགས་བསྡད་ཡོད་རེད་པ། ཨ་ནི་ད་དེ་ནས་དུས་ཙང་ནས་ཨ་ནི་མི་ཡུལ་ལ་ཡ་བའི་ཤན་འདན་ནང་འཁྲུག་བྱུང་ནས་བའི་གླིང་དཀར་པོ་དེ་ནང་མ་འཆམ་པ་བྱས་ནས་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ཨ་ནི་རྒྱ་ཚ་ལྷ་ནས་མར་བབས་ནས་ཨ་ནི་འདན་མ་གི་རྩ་ལ་ཕེབས་བྱས། ད་ཁྱོད་རང་དེ་འདྲ་བྱེད་རྒྱུ་ཡོད་མ་རེད། གེ་སར་གྱིས་ག་རེ་གསུངས་ན་དེ་ཁྱོད་རང་གིས་ཉན་དགོས་རེད། ཨ་ནི་གེ་སར་རྒྱལ་པོ་ལ་དེ་ཤན་པ་དེ་དགོས་རེད། མ་འོངས་པ་ལ་དེ་ནི་དེ་དགོས་མཁོ་ཆེན་པོ་ཡོད་རེད་ཞེས་བཀའ་གནང་དུས་ཙང་ཨ་ནི་ཁོ་འདན་མ་དེ་བས་ཞེ་པོ་ཅིག་གི་ད་ག་རེ་ཞུ། སེམས་འགུལ་ཞེ་པོ་ཞིག་ཐེབས་ནས་ཨ་ནི་དེ་ནས་བཟུང་སྟེ་ཨ་ནི་བས་གེ་སར་རྒྱལ་པོའི་གི་གསུང་ག་རེ་ཡིན་པ་ནི་ཡིན་ན་ཁོང་གིས་ཉན། ཨ་ནི་ཤན་པ་དང་འདན་མ་དེ་ཁོ་གྲོགས་པོ་ཆགས་ནས་ཤན་འདན་སྟག་སེང་ཁ་སྤྲོད་ཟེར་ཡ་བྱུང་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་གལ་སྲིད་ རྒྱལ་དབང་16་པ་དེ་སྐུ་ངོ་མ་སླར་ཡང་ང་རང་ཚོའི་གི་མདུན་ལ་ཡང་ཕེབས་རྒྱུ་ཡོད་པ་འདྲ་ཅིག་ཡོང་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ཚང་མས་གི་ག་འདྲ་ཆགས་ས་རེད། ང་ཚོ་ཚང་མ་ཅིག་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཨ་ནི་ལམ་སང་མཇལ་ཁར་འགྲོ་ཕོད་ས་མ་རེད། མཇལ་ཁར་འགྲོ་ཕོད་ས་རེད་པས། འགྲོ་ཕོད་ས་མ་རེད་པ། ད་ཅིག་བཀའ་བཀྱོན་གནང་གི་རེད་བསམ་སོང་། ད་བཀའ་བཀྱོན་ཞིག་ད་ཏན་ཏན་གནང་གི་རེད། ཡང་ན་ཅིག་ཐུགས་ཕམ་ཅིག་ཡོང་གི་རེད། ང་ཚོས་ད་ལྟ་འདས་པའི་བྱེད་སྟངས་ལས་སྟངས་དེ་བལྟས་ན་ད་བཀའ་བཀྱོན་གནང་། ཆང་འཇུག་མ་གནང་ན་བཀའ་བཀྱོན་ཅིག་ད་གནང་གི་རེད། ཐུགས་ཕམ་ཡོང་གི་རེད་བསམ། ད་གང་ལྟར་མི་ཚང་མ་ལ་མགོ་ཡར་བཀྱགས་ནས་ཞལ་མཇལ་ཕོད་མཁན་ཅིག་ཕལ་ཆེར་ང་རང་ཚོའི་ནང་ལོགས་ནས་ད་ཡོང་མདོག་ཁ་པོ་མ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཚང་མའི་གི་སེམས་ཀྱི་གཏིང་ལ་ཡ་ཨ་ནི་གནོང་དང་འགྱོད་པ་འདྲ་པོ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད་བསམ་དྲན་འདུག་དེ་འདྲའི་ད་ཡིན་ན་ཡང་མི་ཕལ་ཆེར་དེ་གིས་ང་ལ་གནོང་ཡོད། ང་འགྱོད་པ་ཡོད་ཟེར་ཁས་ལེན་གྱི་མ་རེད་པ། ཕལ་ཆེར་ཅིག་སོ་སོ་ཤི་བའི་སྐབས་ལ་ཡ་ཨ་ནི་ད་ངས་འགྲིག་མི་འདུག་བསམ་བསམ་འདྲ་པོ་ཅིག་སོ་སོའི་སེམས་ནང་ལོགས་ལ་ཡ་ཅིག་ཏོག་ཅིག་སྟོང་ལང་ལང་གྲང་ལང་ལང་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་རེད་མ་གཏོགས་ཅིག་གི་གཞན་ད་ལྟ་ང་གསོན་པོ་ཡོད་བསྡད་པའི་སྐབས་ད་ངས་ནོར་དུས་ངས་འཁྲུལ་དུས་ཇི་ལྟར་ཁས་ལེན་གྱི་མ་རེད་པ། ད་མང་ཆེ་དེ་གི་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་ལས་སྟངས་དང་བྱེད་སྟངས་དེ་ལ་བརྟེན་བྱས་ནས་སྔར་ཡང་ང་རང་ཚོ་ཐམས་ཅད་ཀྱི་ད་རྩ་བའི་བླ་མ་གཙུག་གི་ནོར་བུ་བསྟན་པའི་བདག་པོ་རྒྱལ་དབང་16་པའི་གི་ཐུགས་དཀྲུག་ཡག་ཡང་ན་ཐུགས་ཕམ་ཡོང་ཡག་གི་ལས་ཀ་མང་པོ་ང་ཚོས་བཟོས་ཚར་རེད། ད་ལྟ་ཡིན་ན་ཡང་མི་ཁ་ཤས་ཟེར་མ་རེད་པ། ད་གང་ལྟར་ང་རང་ཚོ་ཚང་མ་ལོག་གི་རང་དོན་བློས་མ་ཐོངས་ནས་ཨ་ནི་མུ་མཐུད་ནས་ཅིག་ཡང་ཅིག་ག་རེ་ཟེར་ཅིག་ཁ་ཕུ་རུས་ཟེར་ན་འདྲ་འདུག་ཡང་ན་ཅིག་ད་གང་ལྟར་ཅིག་བྱེད་དགོས་བྱེད་མི་དགོས་ཡ་མང་པོ་ཅིག་བྱས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་མ་འོངས་པ་ལ་ཡང་ང་རང་ཚོ་ཚང་མས་ཀྱི་རྒྱལ་དབང་16་པའི་ཞལ་ལ་ཡང་བལྟས་ནས་ཞལ་ལ་བལྟས་རེད་པ། ཨ་ནི་ཀམ་ཚང་བསྟན་པའི་གི་ལ་རྒྱ་ལ་བསམ་བློ་བཏང་། འདི་ཕྱི་གཉིས་ལ་ཡང་ཕན་ཡག་གི་བསམ་བློ་བཏང་། རྒྱལ་ཁམས་ཀྱི་མི་ལ་ཡང་གདོང་བསྟན་ཕོད་པ་བྱེད་དགོས་ཡོད་པ་ཡིན་ན་ཨ་ནི་ཚང་མ་ལོ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ག་གཞན་མ་གཏོགས་ད་སུའི་ནོར་འཁྲུལ་ཡིན། ཁོའི་ནོར་འཁྲུལ་རེད། ང་ཚོས་བཤད་ན་ཁོ་ཚོའི་ནོར་འཁྲུལ་རེད། ཁོ་ཚོས་བཤད་ན་ང་ཚོའི་ནོར་འཁྲུལ་རེད། དེ་འདྲའི་རྐྱང་རྐྱང་བཤད་དགོས་བྱུང་ན་རྩོད་པ་བརྒྱབ་ནས་བསྡད་དགོས་བྱུང་ན་ཁོ་ད་དེ་ཁོ་མཐའ་ཐུག་ཡག་ཞིག་ཡོད་མ་རེད་པ། ད་དེ་ཚོ་ཕར་མཚམས་བཞག་ནས་ང་ཚོའི་ད་ལྟའི་གནས་སྟངས་འདི་ལ་རྒྱལ་དབང་16་པ་ཆེན་པོའི་གི་ཐུགས་ཀྱི་དགོངས་ཚོར་ག་འདྲས་ཅིག་ཡོང་ས་རེད། ཁོང་ཐུགས་ཕམ་ཡོང་ས་རེད་དམ་མ་རེད། ཁོང་གིས་བཀའ་བཀྱོན་གནང་ས་རེད་དམ་མ་རེད་ཅེས་བསམ་བློ་བཏང་པ་ཡིན་ན་ཨ་ནི་ཕལ་ཆེར་ང་ཚོ་ཅིག་གཞི་ནས་ཅིག་ཨོ་ད་གནད་འགག་དེ་ཧ་གོ་སོང་བསམ་བསམ་རོ་ཅིག་ཡོང་གི་རེད་བསམ་དྲན་འདུག་ལགས་སོ། ད་དེ་ནས་མུ་མཐུད་ཞུས་པ་ཡིན་ན་ད་གསུམ་པ་དེ་མ་མཐོང་བའི་ཉེས་དམིགས་བཤད་པ་ཟེར་ཡིན་པ་རེད།